ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ནས་ཕྱི་ཟླ་4པའི་ཚེས་19ཉིན་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ད་ལྟ་ཚོང་དམག་གི་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་12དེ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་ད་ལྟ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེར་ད་ཅིག་ད་ལྟ་ཚོང་གི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་ཨ་རི་གི་དངུལ་ཁང་མཐོ་ཤོས་ཡང་མེད་ན་ཨ་ནི་ཨ་རི་གི་དངུལ་ཁང་ཚང་མ་ལ་གང་ལྟར་བས་ད་ཅིག་སྟངས་འཛིན་བྱེད་མཁན་དེ་འདྲ་གང་ལྟར་བས། ད་དངུལ་ཁང་ཅིག་གང་ལྟར་ཅིག་འདུག་ད་ང་ཚོ་ཁ་ཟེར་དེ་དབྱིན་ཇིའི་སྐད་ནས་ཤོད་ན་Federal Reserve Bank ཡང་མིན་ན་Federal Reserve System ལ་དེ་འདྲ་གང་ལྟར་བས་ད་ཅིག་དངུལ་ཁང་ཅིག་གང་ལྟར་ཅིག་འདུག་ད་དེ་ད་ལྟ་དངུལ་ཁང་དེ་ཨ་ནི་འགོ་ཁྲིད་མཐོ་ཤོས་ད་ལྟ་ཇེ་རོམ་པའོ་ལབ་མཁན་དེ་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་ལ་ད་ད་ལྟའི་ཆར་ད་བས་རྙོག་དྲ་ཞེ་པོ་ཡོང་གི་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་བར་ལ་གང་ལྟར་ད་ཅིག་འགལ་ཟླ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་གི་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་འགལ་ཟླ་ཤུགས་ཆེ་བོ་ཡོང་དང་མ་ཡོང་། ད་ཁ་སང་ཚེས་17གྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་དེ་གི་འགོ་ཁྲིད་དེ་ད་ལས་གནས་ནས་འདི་ཁ་ལོ་ད་ཅིག་གནས་དབྱུང་བཏང་ཡིན་པ་དེ་འདྲ་གང་ལྟར་བས་ད་སྐད་ཆ་བཤད་སོང་ར། ཡང་མིན་དེ་འདྲ་གང་ལྟར་བས་ད་ཅིག་ཉེན་བརྡ་དེ་རུ་བཏང་འདུག་ད་དེ་ཡང་སྤྱིར་བཏང་ད་ཨ་རི་གི་ཁྲིམས་ཀྱི་འགྲོ་སྟངས་ཡང་མིན་གང་ལྟར་ད་ཅིག་ཨ་རི་ད་གཞུང་དང་དངུལ་ཁང་དེ་ཚོ་ཚང་མ་འགྲོ་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ངོས་ནས་ཨ་ནི་དེ་འདྲའི་དངུལ་ཁང་ཡིན་གང་ལྟར་འགོ་ཁྲིད་དེ་གནས་དབྱུང་བཏང་ཡིན་ད་ཅིག་ཐོབ་ཐང་སོགས་དེ་འདྲའི་གང་ལྟར་དབང་ཆ་དེར་གལ་མི་འདུག་ད་ཡིན་ན་དེ་འདྲའི་དབང་ཆ་མེད་པ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནས་དབྱུང་བཏང་ཡིན་གང་ལྟར་ད་ཅིག་ཉེན་བརྡ་བཏང་ཡིན་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ད་འདི་གང་ལྟར་དངུལ་ཁང་འགོ་ཁྲིད་གཉིས་བར་གྱི་འགལ་ཟླ་དེ་ད་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་ས་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ད་དེ་ད་ལྟ་དངུལ་ཁང་གི་འགོ་ཁྲིད་གཉིས་བར་ལ་ད་ཅིག་འགལ་ཟླ་དེ་ག་འདྲ་བྱུང་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེར་ད་ཅིག་རྒྱལ་ཁབ་མང་པོ་ཞིག་ལ་ཨ་ནི་ཚོང་གི་ཐོག་ནས་ད་ཅིག་ཁྲལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རྒྱག་ཡ་སོང་ར། ཨ་ནི་དམིགས་སུ་བཀར་གྱི་དེའི་སྐབས་སུ་ད་ལྟ་ཨ་རི་གི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་ཚོང་དང་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་རྒྱག་རོགས། ད་དེ་ད་ལྟ་ཚོང་གི་ཁྲལ་སོགས་ལ་བརྟེན་བྱས་ད་ད་ལྟ་ཚེ་ལ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཚོང་གི་ཐོག་ནས་གང་ལྟར་བས་ད་ཅིག་ག་ལ་དཔལ་འབྱོར་ཐོག་ནས་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་པ། ཡང་མ་གང་ལྟར་བས་ད་ཅིག་གྱོང་གུན་ཞེ་པོ་ཞིག་རག་གི་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་ལྟ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཨ་ནི་དེ་ལས་གང་ལྟར་བས་ད་ཅིག་དཀའ་ངལ་ཤུགས་ཆེ་ཡང་མ་དེ་ལས་གང་ལྟར་བས་ད་ཅིག་གྱོང་གུན་ཤུགས་ཆེ་བོ་ཞིག་རག་ཡ་དེ་འདྲ་གང་ལྟར་བས་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་པ། འོ་དེ་འདྲ་གི་ད་ཉེན་ཁ་ཅིག་ལ་གཞིགས་བྱས་ད་ཕལ་ཆེར་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་དེ་ད་ལྟ་དངུལ་ཁང་གི་འགོ་ཁྲིད་དེ་ལ་ད་ཅིག་ཕར་རེ་སྐུལ་ཞུ་ཡ་ཟེར་མ་གང་ལྟར་ཁོ་ལ་ད་ཅིག་བཀའ་སོགས་ཤིག་བཏང་ཡ་ཟེར། ད་དེ་བཀའ་དེ་ག་རེ་བཏང་ཟེར་ན། ད་དེ་ད་ལྟ་དངུལ་ཁང་མཐོ་ཤོས་དེ་ངོས་ནས་ད་ལྟ་ཨ་རི་ནང་ལ་དེ་དཔལ་འབྱོར་གྱི་དེར་ད་ཅིག་འཕེལ་ག་ལ་ད་ང་ཚོ་ཅིག་འཕེལ་ག་ལ་དཔལ་འབྱོར་ཡར་རྒྱས་འགྲོ་དང་དཔལ་འབྱོར་ད་མ་གང་ལྟར་ཅིག་སྐྱོ་རུ་འགྲོ་བ། འོ་དེ་ཚོ་ལ་གཞིགས་པའི་ད་དེ་དངུལ་ཁང་དེ་ངོས་ནས་མཚམས་མཚམས་ཅིག་སྲིད་ཇུས་གལ་སུ་འགྱུར་བ་བཏང་སོང་ཡང་མ་གང་ལྟར་བས་ད་མཚམས་མཚམས་ཅིག་ཐག་གཅོད་གལ་ཏུ་བྱེད་ཡ་རེད་པ། ར་འོ་དེ་བྱས་པ་ན་ད་ད་ལས་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་ཚོང་གི་ཁྲལ་ལ་བརྟེན་བྱས་ཨ་ནི་ཨ་རི་ནང་ལ་དཔལ་འབྱོར་དང་ག་ཚོད་གྱོང་ཞེ་པོ་ཞིག་གང་ལྟར་ཅིག་རག་རེད་པ། ད་དེ་གི་གྱོང་སུ་ད་ཅིག་རྦད་དེ་ཤུགས་ཆེ་རུ་མ་འགྲོ་ཡ་ཆེད་དུ་ཨ་ནི་དེའི་དངུལ་ཁང་འགོ་ཁྲིད་དེ་ངོས་ནས་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་interest rate དེ་ཏིག་ཙམ་ཉུང་རུ་བཏང་གི་ཡོད་པ། ཡང་མ་དེ་ཏིག་ཙམ་གང་ལྟར་ཁ་ལོ་བཀག་གི་ཡོད་དེ་རེད་གང་ལྟར་བས་ད་རེ་སྐུལ་འདྲ་ཞུས་འདུག་པ། ད་དེ་ང་ཚོ་interest rate ལབ་ཡ་ཤུགས་ལ་ད་ཅིག་བཏང་དེ་ཚོང་གི་དེ་རེད་ད་ཅིག་ད་ང་ཚོ་ཚིག་འདྲ་བོ་ཞིག་རེད་འདུག་ད་རྡོག་རྡོག་གང་ལྟར་interest rate ལབ་སྐབས་སུ་ད་ཅིག་ཕར་ཁེ་བཟང་གི་འཕར་ཆ་ཞིག་ཡོད་རེད། ད་ཕར་ལས་དང་མར་གང་ལྟར་ཆག་རེད་པ། འོ་དེ་འདྲའི་གང་ལྟར་ད་འཕར་ཚད་དེ་གང་ལྟར་ཏིག་ཙམ་ད་ཅིག་ཉུང་རུ་བཏང་གི་ཡོད་ཟེར་ཡང་དེ་འདྲའི་གང་ལྟར་བས་ད་ཅིག་བཀག་གི་ཡོད་དེ་རེད་གང་ལྟར་ད་རེ་སྐུལ་ཅིག་ཨ་ནི་དེ་གང་ལྟར་ཁ་གསལ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེའི་འགོ་ཁྲིད་དེ་ལ་གང་ལྟར་ཅིག་ཤེས་ཟེར། ད་ཡིན་ན་དེ་འདྲ་ཞུ་བ་ན་ད་གི་ཨ་ནི་དེའི་འགོ་ཁྲིད་ངོས་ནས་ད་དེ་ཕལ་ཆེར་ཁས་ལེན་ཞིག་བྱས་མིན་དེ་ཁས་ལེན་བྱས་ཚབ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཚོང་གི་ཐོག་ནས་གང་ལྟར་བས་ད་ཅིག་ཁྲལ་ཞེ་པོ་རྒྱག་རེད་པ། ད་དེ་གི་ཁྲལ་རྒྱག་ཡ་ཚོ་ད་ཅིག་ནོར་གྱི་ཡོད་པ། ནོར་ཡ་ཙམ་མ་ཡིན་པ་ད་དེ་གི་ཚོང་གི་ཁྲལ་ལ་བརྟེན་བྱས་ཨ་ནི་ཨ་རིའི་ནང་ལ་དཔལ་འབྱོར་གྱི་གང་ལྟར་ཅིག་གོད་ཆག་ཞེ་པོ་ཡོང་བ་ཡིན་མིན་དེ་རེད་གང་ལྟར་ཁོས་སྐད་ཆ་དེར་བཤད་འདུག་པ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རི་དེར་ད་ཅིག་སྲིད་འཛིན་འོས་མི་ལ་ལངས་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་རིའི་མི་མང་ལ་ཁས་ལེན་གལ་ཆེ་ཤོས་ག་རེ་བྱས་ཟེར་ན། ད་དེའི་སྐབས་སུ་ད་ཨ་རིའི་ནང་ལ་ད་ཅིག་ཟས་སོང་གི་གོང་ཚད་འདི་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་མི་མང་ལ་ཉི་མ་ཉི་མ་ལ་དགོས་མཁོ་གི་ཅ་ལག་དེ་གོང་ཞེ་པོ་ཅིག་འཕར་བསྡད་འདུག་ད་ཨིན་ཇི་སྐད་དུ་མ་ཤོད་ན་inflation དེ་ཤུགས་ཆེ་བོ་ཞེ་པོ་རེད་འདུག་རོ། དེར་སོང་ཙང་ཨ་ནི་དེ་ཉུང་རུ་བཏང་ཨ་ནི་དེ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་གང་ལྟར་ད་ཅིག་དམའ་རུ་བཏང་ བཏང་ཡག་གི་དེ་འདྲའི་གང་ལྟར་ཕར་ཁས་ལེན་དེ་ར་ཨ་རི་སྲིད་འཛིན་ཌོ་ནལ་ཊམ་བྱས་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ད་ལྟ་ཚེ་ལ་ད་ཅིག་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཟས་སོང་གོང་ཚད་དང་དཔེར་ན་སྒོ་ང་དང་ཚོད་བསྲེ་གོང་ཚད་ཆག་བཞག་ལབ་ཡ་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་རེད་ན་གང་ལྟར་གནས་སྟངས་ཁ་ཤས་ལ་ལྟ་སྐབས་སུ་དེ་འཕར་ཡ་གི་ཉེན་ཁ་ཞེ་པོ་སླེབས་འདུག་ཨ་ནི་དེ་འཕར་ཡ་ཉེན་ཁ་དང་རྡོག་རྡོག་གང་ལྟར་ད་ཚོང་གི་ཁྲལ་ལ་བརྟེན་བྱས་འཕར་གྱི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དེ་འདྲ་ག་རེ་ཟེར་དེ་ད་དངུལ་ཁང་གི་འགོ་ཁྲིད་དེ་ངོས་ནས། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རེད་ད་ཅིག་ཟས་གོང་གོང་ཚད་བཅག་ཡས་ལབ་ཡས་དེ་ག་ཁས་ལེན་དེ་དེ་ལས་ལྡོག་པ་ཅིག་ཡོང་གི་ཡོད། དེ་རེད་གང་ལྟར་ཁོ་ཡིས་སྐད་ཆ་དེ་བཤད་འདུག་བ། ད་རྡོག་རྡོག་གང་ལྟར་བས་ཟས་སོང་གོང་ཚད་འཕར་ཡས་ཡིན་པ། ཨ་ནི་གོང་ཚད་འཕར་ཡས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་ནང་ལ་མི་མང་མང་པོ་གིས་ད་ལས་ཀ་ཤོར་ཡས་དེ་ཙམ་མ་ཡིན་པ་གང་ལྟར་ཚོང་གི་ཐོག་ནས་ག་རེ་དཔལ་འབྱོར་ཐོག་ནས་ད་ཅིག་གོད་ཆག་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་གི་ཡིན་པ་དེ་རེད་གང་ལྟར་ཁོ་རང་བས། སྐད་ཆ་བཤད་རེད་བ། འོ་དེ་འདྲ་གི་ད་གང་ལྟར་སྐད་ཆ་བཤད་སོང་། དེ་འདྲའི་གང་ལྟར་བས་ད་གནས་སྟངས་འདི་ལ་གཞིགས་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ད་དེ་ད་དངུལ་ཁང་དེ་འགོ་ཁྲིད་དེ་བར་ལ་ད་ཞེ་པོ་ཞིག་འཁྲུག་འགྲོ་ཡི་འདུག་བ། དཔེར་ན་འཁྲུག་འགྲོ་ཡ་ཙམ་དཔེར་ན་འཁྲུག་ཡ་ད་དཔེར་ན་ཁ་ཟེར་དེ་ད་ལྟ་ཁ་སང་ཚེས་17གྱི་ཉིན་སོགས་ལ་ད་ལྟ་གསར་འགོད་པ་ཚོའི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཨ་ནི་ད་དེ་ད་ལྟ་འགོ་ཁྲིད་དེ་རེད་ད་ཅིག་ད་ལྟ་སྐད་ཆ་བཤད་དང་འབྲེལ་བའི་ཐོག་ནས་ཨ་ནི། དྲི་བ་དྲིས་དང་དེ་དྲི་བ་དྲིས་སྐབས་སུ་དེ་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ལབ་ཟེར་ན། ད་ཁོ་འདྲ་བོ་ཆ་བཞག་པ་ན་རྦད་དེ་མི་འཇོན་ཐང་ཆེ་བོ་དེར་གལ་མ་རེད། རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་ག་དུས་ནས་རྦད་དེ་རྗེས་ལུས་ཐེབས་འགྲོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཁོ་ལ་རྒྱུན་ནས་དགའ་གི་མེད། དགའ་ཡི་མེད་པ་ཙམ་མ་ཡིན་པ་ཁོ་རྦད་དེ་ཕུད་ཡས་དེར་འཆར་གཞི་དེར་བྱེད་ཀྱི་ཡོད། འཆར་གཞི་ཙམ་མ་ཡིན་པ་ད་གལ་སྲིད་ཌོ་ནལ་ཊམ་ཁོ་རྦད་ཕུད་ཡས་འདོད་པ་ཡོད་བ། ཨ་ནི་ཕུད་ཡས་དེ་འདྲའི་གང་ལྟར་རྦད་དེ་འཆར་གཞི་ཁ་ལོ་ད་ཅིག་འཆར་གཞི་ཡོད་ན་ད་ཡིན་དེ་འདྲ་འདོད་པ་ཅིག་ཡོད་ན་ལམ་སང་ཕུད་ཐུབ་ཀྱི་ལབ་དེ་འདྲའི་གང་ལྟར་སྐད་ཆ་དེ་ར་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་བཤད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་ཀྱི་འགལ་ཟླ་དེ་ད་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་དེའི་དེ་ད་དངུལ་ཁང་མཐོ་ཤོས་ཀྱི་འགོ་ཁྲིད་དང་པོ་བདམས་མཁན་དེ་ཌོ་ནལ་ཊམ་ཁོ་རང་རེད་འདུག་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་དུས་ཡུན་དང་པོ་བྱེད་སྐབས་སུ་ཁོ་བདམས་འདུག་ཨ་ནི་དེའི་རྗེས་ལ་ཕལ་ཆེར་ཁོ་འགོ་ནས་གང་ལྟར་ཅིག་བདམས་མི་ཟེར་རོ། དེ་འདྲ་སོང་ཙང་ཨ་ནི་ད་དེའི་གི་འགོ་ཁྲིད་དེ་འདྲ་ཆ་ཚང་བ་ན། ལོ་4གི་དུས་ཡུན་རེད་འདུག་བ། ད་འོ་དེ་འདྲ་སོང་ཙང་ད་ལོ་4གི་དུས་ཡུན་དེ་མ་ཚར་བར་དུ་སུ་གང་ཞིག་ངོས་ནས་ད་དེ་ཕུད་ཆོག་པའི་ཐོབ་ཐང་དེ་ཡོད་མ་རེད་ལབ། ད་རྦད་དེ་མཐའ་མ་ནང་བཞིན་ཨ་རིའི་སྲིད་འཛིན་ངོས་ནས་ད་དེ་ཕུད་ཆོག་གི་མ་རེད་ལབ། ད་དེ་ག་རེ་ཟེར་ན། ད་དེ་ཨ་རིའི་དངུལ་ཁང་མཐོ་ཤོས་དེ་ད་ག་ཟེར་དེ་Federal Reserve Bank དེ་གི་དངུལ་ཁང་གི་བྱེད་ལས་དང་ཡང་མ་དེ་གི་དངུལ་ཁང་དེ་དང་ཨ་ནི་ཨ་རིའི་གཞུང་གཉིས་བར་ལ་དེ་ལ་ད་རྦད་དེ་ཐ་དད་ཞེ་པོ་ཐ་དད་ལས་སྐབས་སུ་གཉིས་ཆ་ཁ་ལོ་ད་ཅིག་རང་དབང་གི་དེ་ར་ད་ཅིག་ལས་ཁུངས་ཡང་མ་རང་དབང་གི་དེ་ར་ཚོགས་པ་འདྲ་རེད་ལ། དེ་འདྲ་སོང་ཙང་གཅིག་གིས་གཅིག་ལ་ཕར་ཐེ་བྱུས་གཅིག་གིས་གཅིག་ལ་ཕར་དེ་ཁ་ལོ་ད་ཅིག་དེ་འདྲ་ཅིག་དབང་ཆ་བེད་སྤྱོད་བྱས་རྗེས་ད་ཅིག་ཁ་ལོ་ད་ཅིག་ཐེ་བྱུས་བྱས་དེ་ར་གཏན་གྱི་ཐོབ་ཐང་ཡོད་མ་རེད་ལབ་རོ། དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་དེ་གི་འགོ་ཁྲིད་དེ་ཕུད་ལབ་ཡ་དེ་ད་ལབ་པ་ནང་ལྟར་གྱི་དེ་ར་ལས་སླ་པོ་དེ་ར་ཡོད་མ་རེད་ལབ། ད་དེ་ཡང་སྤྱིར་བཏང་ད་ག་རེ་ཟེར་དེ་དེ་འདྲའི་ལས་སླ་པོ་མེད་པ་ཙམ་མ་ཡིན་པ་ཨ་ནི་དེ་གི་འགོ་ཁྲིད་དེ་ངོས་ནས་ཡང་ལས་སླ་པོ་ལ་དེ་འདྲའི་ཅིག་ཕུད་ན་འགྲོ་ཡ་དེ་རེད་མི་འདུག་བ། ད་དེ་ཡང་དཔེར་ན་ད་ན་ནིང་ད་སྤྱི་ཟླ་11གི་སྐབས་སུ་ད་ཨ་རི་ནང་ལ་ཨ་ནི་ཨ་རི་གི་ག་ལ་དེ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་མཐའ་མ་གི་རྒྱལ་ཁ་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཐོབ་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་གསར་འགོད་པ་ཁ་ཤས་ངོས་ནས་ཨ་ནི་དེའི་ད་དངུལ་ཁང་འགོ་ཁྲིད་དེ་ལ་དྲི་བ་དྲིས་སོང་། དྲི་བ་ག་རེ་དྲིས་སོང་ན་ཨ་ནི་ཌོ་ནལ་ཊམ་གྱི་ཁ་ལོ་ད་ཅིག་ཌོ་ནལ་ཊམ་དང་འབྲེལ་བ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ཨ་ནི་ཁྱེད་རྦད་དེ་གནས་དབྱུང་བཏང་དེ་འདྲ་གང་ལྟར་ད་ཅིག་གྲ་སྒྲིག་དེ་འདྲ་གང་ལྟར་བྱེད་ཐུབ་རོགས། དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཁྱེད་གནས་དབྱུང་འདྲ་བཏང་ན་ཨ་ནི་དེའི་སྐབས་སུ་ཁྱེད་ཀྱི་ལས་གནས་དེ་བཞག་ནས་འགྲོ་གི་རེད་འགྲོ་གི་མ་རེད་དེ་འདྲ་དྲི་བ་དྲིས་སྐབས་སུ་ཨ་ནི་ཁོ་འགྲོ་གི་མེད་ལབ་ཡོད་འདུག་བ། དེ་མ་འགྲོ་ཙམ་མ་ཡིན་པ་དེ་འདྲ་གི་རྦད་དེ་གནས་དབྱུང་བཏང་ཡིན་དབང་ཆ་ཁོ་རང་གང་ཡང་ཡོད་མ་རེད་ཟེར། ཨ་ཅོ་དབང་ཆ་མེད་པ་ཙམ་མ་ཡིན་པ་དེ་འདྲ་གི་ད་གནས་དབྱུང་ཞིག་བཏང་ན་དེའི་སྐབས་སུ་ཁ་ལོ་ད་ཅིག་གང་ལྟར་ད་ཅིག་དངུལ་ཁང་ད་ག་རང་ཡིན་གང་ལྟར་རྦད་ད་ཅིག་ཁྱད་ཆོས་ཡིན་ན་རེད་མ་གང་ལྟར་དངུལ་ཁང་དེ་གང་ལྟར་རྦད་ད་ཅིག་དབང་ཆ་དང་གང་ལྟར་ད་ཅིག་ཐོབ་ཐང་ཅིག་རོ། འོ་དེ་ལ་གང་ལྟར་མ་བརྩི་བ་རོ་ཆགས་ཅིག་རོ། དེ་འདྲ་སོང་ཙང་ཨ་ནི་ཁོ་འགྲོ་ཡ་མེད་པའི་དེ་འདྲ་གང་ལྟར་རྦད་སྐད་ཆ་དེ་འདྲ་བཤད་སོང་བ་རོ། འོ་དེ་བཤད་པ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་ཅིག་ཌོ་ནལ་ཊམ་གྱིས་གང་ལྟར་ཁོ་ཕུད་ཡ་ཐབས་ཤེས་བྱས་པ་ནང་གང་ལྟར་ད་ཅིག་ལས་སླ་པོ་གང་ལྟར་ཕུད་ཐུབ་པའི་ཏིག་ཙམ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ཨ་ནི་ད་དེ་ད་དངུལ་ཁང་མཐོ་ཤོས་ནང་ལ་ད་འགོ་ཁྲིད་མཐོ་ཤོས་ནས་བརྩིས་པའི་ད་རུང་ཕལ་ཆེར་འགོ་ཁྲིད་ད་ཕལ་ཆེར་14ཙམ་འདུག་བ་རོ། དེ་འདྲ་སོང་ཙང་ཨ་ནི་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་དེའི་འགོ་ཁྲིད་14ནང་ལ་ད་ཡང་ཕར་གོ་གནས་བརྗེ་པོ་རྒྱག་གི་ཡིན་ད་དེ་ཉེན་ཁ་ཡོད་ལ་ག་རེ་ཟེར་ན་ད་དེ་ད་ལྟ་འགོ་ཁྲིད་མཐོ་ཤོས་དེ་ཕུད་ཡ་དེ་ཁག་པོ་ཆགས་ཡོད་འདུག་བ་རོ། དེ་འདྲ་སོང་ཨ་ནི་ཁོ་ཕུད་ཐུབ་ཀྱི་མེད་པ་ད་གང་ལྟར་ཁོ་གི་ཚབ་ལ་ད་དེ་ད་འོག་ལ་13ཡོད་རེད་བ། དེ་ནས་ཡང་གཅིག་ད་མ་ནི་ཁོ་ད་མ་གོ་ས་ཕབ་པ་རེད། ད་དེ་ཤུགས་ལ་ཁོ་གོ་ས་ཕབ་པ་ཙམ་ཞིག་མ་གཏོགས་ཁོ་ཕུད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་ཡང་བྱས་ད་ཅིག་ཉེན་ཁ་ཡོད་ལབ་ཀྱི་འདུག་ད་ཡིན་ན་དེ་འདྲ་ཡང་བྱས་ན་དེ་ཡང་གང་ལྟར་ད་ཅིག་ཏག་ཏག་བསྡད་ཀྱི་མེད་འོ། ཡང་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ ཁ་ས་དེ་ད་ད་ལྟ་ཚེ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་གང་ལྟར་བས་ད་ཅིག་དབང་ཆ་བེད་སྤྱོད་བྱེད་སྟངས་སོགས་ཨ་ནི་གང་ལྟར་བས་ད་ཅིག་ཐག་གཅོད་བྱེད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་ཁྲིམས་ལ་ཞེ་དྲག་ཅིག་བརྩི་གི་མེད་རྣམ་པ་འདྲ་བོ་ཞིག་རེད་འདུག་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རང་ངོས་ཀྱི་གང་ལྟར་བས་ད་ཅིག་འདོད་པ་དང་ཅིག་མ་འདོད་པ་ན་ལས་སླ་བོར་གང་ལྟར་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་ལ་བརྩི་ཡས་དེ་འདྲའི་གང་ལྟར་འཆར་གཞི་དེ་འདྲ་གང་ཡང་མེད་པའི་བཟོ་འདྲ་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་ས་དེ། ད་གང་ལྟར་ད་སྤྱིར་བཏང་ཁྲིམས་ཀྱི་འགྲོ་སྟངས་ཀྱི་ལྟ་བ་ན་ད་དེ་ཁོ་ཕུད་ཡ་ཏོག་ཙམ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་གང་ལྟར་ཁག་པོ་ཆགས་ནའང་ད་ཡིན་ད་ཅིག་ཕུད་ཐུབ་ཀྱི་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་དེ་ད་ཁ་ས་དེ་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ད་དེ་དེ་ད་དངུལ་ཁང་གི་འགོ་ཁྲིད་མཐོ་ཤོས་འདྲ་བོ་ཅིག་ཕུད་པ་ན་ཨ་ནི་དེ་གི་དཔེ་ཡང་ཤུགས་རྐྱེན་དེ་ཨ་ནི་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་གང་ལྟར་ད་དཔལ་འབྱོར་ལ་དེ་ཤུགས་རྐྱེན་སྤྲད་ཡོད་རེད། ད་དེ་ག་རེ་ཟེར་ན། ད་ད་ཨ་རིའི་ད་དངུལ་ཁང་མཐོ་ཤོས་དེ་ད་དཔེར་ན་རྒྱ་གར་གྱི་དངུལ་ཁང་མཐོ་ཤོས་འདྲ་བོ་དང་ད་ད་རྒྱ་མི་གི་དངུལ་ཁང་མཐོ་ཤོས་དང་མ་འདྲ་བ་ཨ་རིའི་དངུལ་ཁང་མཐོ་ཤོས་དེ་ངོས་ནས་ཨ་ནི་ཨ་རིའི་དེ་རེད་ད་ཅིག་དངུལ་ཁང་ལ་ཐེ་བྱུས་བྱས་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ལ་དེ་ཐེ་བྱུས་ཤུགས་ཆེ་བོ་བྱས་ཡོད་རེད། དེ་གང་ལྟར་བས་སྟངས་འཛིན་ཤུགས་ཆེ་བོ་ཡོད་རེད། ཡང་མ་དེ་གི་ཤུགས་རྐྱེན་ཤུགས་ཆེ་བ་རེད། འོ་དེ་འདྲ་སོང་ཙང་དེ་འདྲའི་འགོ་ཁྲིད་ཅིག་གློ་བུར་དུ་ཕུད་པ་ན་དེ་གི་གང་ལྟར་འཛམ་གླིང་རྒྱལ་སྤྱིའི་གང་ལྟར་དཔལ་འབྱོར་ལ་ད་ཅིག་དོ་ཕོག་སྤྲད་ཉེན་ཁ་ཡོད་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཞིག་འདི་འདྲ་ཅིག་ཡོང་སྟེ། འོ་ལགས་སོ། ད་ཁ་ས་དེ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་དེར་ད་ཅིག་དངུལ་ཁང་མཐོ་ཤོས་ཀྱི་ཨ་ནི་འགོ་ཁྲིད་གཉིས་བར་གྱི་འགལ་ཟླ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མིན་ཁ་ས་ད་དེ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཨ་ནི་ཚོང་གི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ག་ས་ད་དེ་ད་ལན་དེ་འདྲ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེ་ད་ཅིག་ད་ཚོང་གི་དམག་དེ་འགོ་བཙུགས་པ་ནས་བཟུང་བྱས། ཨ་ནི་གང་ལྟར་ཕའི་ནང་ད་ཅིག་གྱོང་ཤུགས་ཆེ་ཤོས་རག་མཁན་ཡང་མ་གང་ལྟར་ཕའི་ནང་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་ཚོང་གི་ཐོག་ནས་ཡང་གང་ལྟར་དཔལ་འབྱོར་ཐོག་ནས་དཀའ་ངལ་ཤུགས་ཆེ་ཤོས་འཕྲད་ས་ཅིག་ད་འདི་ད་ང་ཚོ་ཁ་ས་དེ་ད་དེ་ད་ང་ཚོ་འཕྲུལ་ཆས་ཀྱི་རིགས་ལ་གང་ལྟར་དགོས་མཁོ་རྒྱུ་དེར་ད་ཅིག་ཅ་ལག་བཟོ་མཁན་གྱི་ཚོང་གཉེར་ཁང་དུ་ཡོད། ད་ང་ཚོ་འཕྲུལ་ཆས་རིགས་ལ་ལས་སྐབས་སུ་དཔེར་ན་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ད་སེ་མི་ཀོན་ཌག་ཊར་ལབ་མཁན་དང་ཅིབ་ཟེར་མཁན་དེ་འདུག་བ། ད་ང་ཚོ་དཔེར་ན་ཁ་པར་ནང་བླུག་ཡས་ལེབ་ཊོབ་དང་དེ་ནང་གང་ལྟར་བླུག་ཡས་དེ་རེད། ད་ཅིག་ཅ་ལག་ཞིག་འདུག་ད་ང་ཚོ་དཔེར་ན་མི་དང་མ་སོང་ན་ང་ཚོ་ཀླད་པ་ནང་ལ་ད་ཅིག་བཞག་ཡས་དེ་རེད། ཅ་ལག་ག་ཡ་རོ། ད་འོ་དེ་བཟོ་མཁན་དེ་རེད། གང་ལྟར་པའི་ཚོང་གཉེར་ཁང་རོ། འོ་དེ་འདྲ་གི་ཚོང་གཉེར་ཁང་སོགས་ལ་ད་ད་ལན་གྱོང་ཤུགས་ཆེ་ཤོས་ཨ་ནི་དཀའ་ངལ་ཤུགས་ཆེ་ཤོས་ཤིག་འཕྲད་ཤག་ལབ་རེད། ད་དཔེར་ན་གྱོང་ཤུགས་ཆེ་བོ་དཀའ་ངལ་ཤུགས་ཆེ་བོ་འཕྲད་མ་ཡིན་པ། ད་ད་ལན་དེ་འདྲ་ཨ་རི་དང་རྒྱ་མི་གཉིས་ཀྱི་ཚོང་གི་དམག་གི་དཀྱིལ་མ་ལ་གང་ལྟར་ཁོ་ཚོ་བས་ད་ཅིག་ཁ་ལོ་བས་བཙིར་བསྡད་རྒྱུ་འདྲ་ཟེར་ཤག་ལབ་རེད། ད་དཔེར་ན་བཙིར་བསྡད་རྒྱུ་ཟེར་བ་ན་དཔེར་ན་ང་ཚོ་དཔེ་ཆ་བཞག་ན་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དེ་འདྲ་གི་ཅ་ལག་བཟོ་མཁན་གྱི་ཚོང་གཉེར་ཁང་གལ་ཆེ་བོ་NVDA་ལབ་མཁན་དེ་འདྲ་ཅིག་ཚོང་གཉེར་ཁང་ཞིག་འདུག་བ། རེད་བ། ད་དེ་ད་ལྟ་NVDA་ལབ་མཁན་ཚོང་གཉེར་ཁང་ལ་ད་ད་ལན་གྱོང་ཞེ་པོ་རག་ཤག་ལབ། ད་གྱོང་ག་རེ་རག་ཟེར་ན། ད་ད་ལན་དེ་འདྲ་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་དམག་ནང་ལ་ཨ་ནི་ཕན་ཚུན་གཉིས་བར་དེར་ད་ཅིག་ཚོང་གི་དོན་ཁྲལ་རྒྱག་ག་ཙམ་མ་ཡིན་པ་ནི་དེ་ལས་གལ་ཆེ་ཅིག་ད་ཕན་ཚུན་གཉིས་བར་ལ་ཅ་ལག་བཙོང་ཡས་ཚུར་སྒང་ལ་ཡང་ཅིག་བཀག་འགོག་བྱས་དེ་རིགས་ཐག་གཅོད་མང་པོ་བྱས་སོང་། ད་དཔེར་ན་ཁ་སང་དེ་རྒྱ་ནག་གི་ངོས་ནས་ད་རང་བྱུང་གི་ཐོན་ཁུངས་ཁ་སང་རེ་ཨོར་ཐི་ལབ་མཁན་རྒྱ་མི་ལ་བཙོང་ཡས་མེད་པ་དེ་རིགས་ཨ་རི་ལ་ཚུར་གང་ལྟར་བཙོང་ཡས་མིན་པའི་ཐག་གཅོད་དེ་ར་བྱས་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་དེ་རིགས་ད་གནམ་གྲུ་དེ་ཚོ་ཉོ་ཡས་མིན་པའི་དེ་རིགས་ཐག་གཅོད་བྱས་སོང་། འོ་ད་དེ་ཐག་གཅོད་བྱས་པ་ནང་ལྟར་གི་ད་ཁ་སང་ཕལ་ཆེར་ཁ་སང་གི་འདི་འདྲ་སོང་ནང་ལ་ད་ཨ་རིའི་གཞུང་གི་ངོས་ནས་ཨ་ནི་དེ་འདྲའི་ད་གང་ཚོ་ཁ་ཟེར་དེ་དེ་ད་འཕྲུལ་ཆས་ལ་དགོས་མཁོ་ཡོད་རྒྱུ་གི་ཅ་ལག་བཟོ་མཁན་གྱི་དེ་ད་ཨ་རི་གི་ཚོང་གཉེར་ཁང་NVDA་ལ་ད་ཕི་ཡའི་གང་ད་བཀའ་ཞིག་བཏང་། བཀའ་དེ་ག་རེ་བཏང་ཟེར་ན། ད་དེ་ད་ཁ་ཟེར་ད་དེ་བཀའ་དེ་མ་བཏང་སྔོན་ལ་སྤྱིར་བཏང་ད་དེ་གི་ཚོང་གཉེར་ཁང་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ད་དེ་འཕྲུལ་ཆས་ཀྱི་དེ་ར་ཅ་ལག་བཟོ་ཡས་དེ་ར་ད་ཅིག་མ་ལག་ག་ལ་གང་འཚམ་ཅིག་ཕར་བཙོང་གི་འདུག་བ། དཔེར་ན་དེ་བཙོང་བའི་ནང་ལ་ད་ཅིག་དེ་གི་མ་ལག་དེ་མིང་ལ་ག་རེ་ཟེར་ན་ད་དེ་རེད་ཤག H20་ལབ་མཁན་ཞིག་འདུག་བ། རོ། དེའི་རིགས་དེ་ག་ལ་གང་འཚམ་ཕར་རྒྱ་ནག་ལ་བཙོང་གི་འདུག་བ། ད་ཡིན་ན་ཁ་སང་དེ་འདྲ་ཨ་རི་བཀའ་བཏང་བྱས་དེ་ཅིག་བཙོང་ཆོག་གི་མེད་བ། ད་བཙོང་ཆོག་གི་མེད་བ་ད་ག་ཚོད་བཙོང་གི་ན་དེ་ལ་གང་ལྟར་ད་ཅིག་ཨ་རི་གཞུང་གིས་གང་ལྟར་བས་ཆོག་མཆན་ཞིག་དགོས་ཀྱི་ཡོད། དེ་རིགས་གང་ལྟར་བས་ད་ཅིག་བཀའ་སོགས་བཏང་འདུག་བ། རོ། དེ་བཀའ་དེ་བཏང་ཚར་རེ་རྗེས་ལ་ད་གང་ལྟར་དེ་བཙོང་བ་ལ་གང་ལྟར་བས་ད་ཅིག་འགོག་རྐྱེན་གང་ལྟར་བས་དཀའ་ངལ་འཕྲད་རོ། དེ་འདྲ་སོང་ཙང་ད་དེ་གི་ད་དེ་ཚོང་གཉེར་ཁང་NVDA་ལབ་མཁན་དེ་ལ་ད་ག་རང་རྗེས་ནས་ཕལ་ཆེར་ཐེར་འབུམ་5་ཡི་གང་ལྟར་བས་གྱོང་རག་ཤག་ལབ་རེད། རོ། འོ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་དེའི་ཚོང་གཉེར་ཁང་དུ་དཀའ་ངལ་ཞེ་པོ་འཕྲད་འདུག་ལབ་རེད། ད་དེ་ཡང་དཔེར་ན་གང་ལྟར་ག་ཟེར་དེ་ཡང་ད་ཨ་རིའི་ངོས་ནས་ཨ་ནི་དེ་གི་ཚོང་གཉེར་ཁང་དེ་ལ་ཡང་ད་H20་ལབ་མཁན་H20་ཡིན་པ་གང་ལྟར་H20་ལབ་མཁན་དེ་ཕར་ད་ཅིག་རྒྱ་ནག་ལ་བཙོང་ཡ་ལ་ཆོག་མཆན་དགོས་ཡིན་པ་གང་ལྟར་ད་དེ་བཙོང་ལ་བཀག་སྡོམ་བྱེད་ཀྱི་རྒྱུ་མཚན་ད་དེ་གང་ལྟར་ད་དེ་གི་དཔེར་ན་ཚོང་གཉེར་ཁང་དེ་འདྲ་ཆ་མཚོན་པ་ན་ད་ད་ལྟ་ཚེ་ལ་འཛམ་གླིང་ནང་ལ་ད་དེ་འདྲའི་གང་ལྟར་ད་ཅིག་འཕྲུལ་ཆས་ལ་དགོས་མཁོ་ཡོད་ཀྱི་མ་ལག་བཟོ་མཁན་པ་དེ་ད་ག་ལོ་ཡར་ཐོན་ཆེ་ཤོས་ཡང་མ་གང་ལྟར་པ་དེ་ད་ཅིག་པ་དེ་ཡིན་ན་མིན་ན་ཆགས་ཀྱི་འདུག་རོ། དེར་སོང་ད་དེ་གི་ཚོང་གཉེར་ཁང་དེ་ཟེར་རྒྱུ་ཡི་ཅ་ལག་ག་ལ་མ་ལག་མང་པོ་ཞིག་རྒྱ་ནག་བཙོང་ན་ཨ་ནི་རྒྱ་ནག་ངོས་ལ་ད་དེ་ཚོ་བེད་སྤྱོད་བྱས་རྗེས་ག་ལོ་ད་ཅིག་མཚོན་ཆ་བཟོ་ཡ་བཟོ་ར་མཚོན་ཆ་ཙམ་མ་ཡིན་པ་ག་ད་འཕྲུལ་ཆས་ག་ནི་ད་ཅིག་ཡར་ཐོན་ཆེ་བོ་དང་མང་པོ་བཟོ་ཡོད་རོ། ད་དཔེར་ན་ཁ་པར་འདྲ་བོ་དང་ད་ཅིག་ལེབ་ཊོབ་ཙམ་མ་ཡིན་པ། ད་ད་ལྟ་ཚེ་ལ་མིས་བཟོས་རིག་ནུས་ཀྱི་དེ་ད་ཅིག་བཟོ་ཡ་སྒང་ལ་འགྲན་བསྡུར་ཞུ་དོར་བ། ད་དེ་འདྲ་སོང་ཙང་མིས་བཟོས་རིག་ནུས་ལ་མིས་བཟོས་རིག་ནུས་ཡར་ཐོན་ཆོག་བཟོ་ཡ་ལ་འདི་གི་མ་ལག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ་རེད་བ། དེ་འདྲ་སོང་ད་དེ་ཚོ་ཕར་ཚོང་ན་རྒྱ་ནག་ངོས་ནས་ད་དེ་འདྲ་ཟེར་བྱས་གང་ལྟར་ཨ་རི་ལ་དཀའ་ངལ་སྤྲད་འདུག་འོ་དེ་འདྲ་སོང་ཙང་དེ་བཀག་འདུག་ད་དེ་ཡང་གཅིག་དང་ད་དེ་གི་ཚོང་གཉེར་ཁང་དེ་ངོས་ནས་རྒྱ་ནག་ལ་ཕར་དེ་རེད་ད་ཅིག་མ་ལག་བཙོང་ཡ་དེ་ཚོ་བཀག་ཡ་སྒང་ལ་ད་ད་ལྟ་ཁྲོམ་སྲིད་གཞུང་བཀག་ཡ་ཙམ་མ་ཡིན་པ་སྔོན་མ་ད་བའི་ཌེན་སྲིད་གཞུང་ངོས་ནས་བཀག་རེད་བ། ད་དེ་དཔེར་ན་བཀག་བྱས་མཐའ་མ་དེ་ལ་ད་དེ་གི་ཚོང་གཉེར་ཁང་དེ་ངོས་ནས་གང་ལྟར་ད་ཅིག་གང་ལྟར་རྒྱ་ནག་ལ་ཅིག་མ་བཙོང་ཡིན་ན་ཡང་ཁོ་ཚོ་ལ་གྱོང་ཞེ་པོ་རག་གི་འདུག་ག་རེ་ཟེར་རྒྱ་ནག་དེ་དཔེ་ཁྲོམ་ར་ཆེ་བོ་ཞེ་པོ་ཅིག་རེད་བ། དེ་འདྲ་སོང་ཙང་ཨ་ནི་བའི་ཌེན་སྲིད་གཞུང་དེ་འདྲ་བཀག་ཡའི་སྐབས་སུ་ཨ་ནི་དེ་བཀག་ཡ་དེའི་ནང་ལ་ཅིག་ཁ་ལོ་ཡང་བཀག་ཡ་དེ་ནང་མ་བརྩིས་པའི་དེ་རེད། གང་ལྟར་ཁོ་ཚོ་ཅིག་ད་རྒྱ་ནག་ལ་ཕར་བཙོང་ཡ་གང་ལྟར་ཅིག་མ་ལག་ལོགས་ཀ་ཅིག་བཟོས་འདུག་བ། ད་དེ་ག་རེ་ཟེར་ན་ H20 H20ལབ་མཁན་དེ་ཁོ་ཚོ་བཟོས་འདུག་བ། ད་དེ་གི་ཤུགས་ལ་དཔེར་ན་H100 H100ལབ་མཁན་དེ་ཚོ་ད་བཙོང་ཆོག་གི་མེད། དེ་ཨ་རི་བཀག་རེད། བའི་ཌེན་སྐབས་སུ་ག་ཚོད་H100 དང་100 དུ་བཙོང་ན་ད་དེ་ཡར་ཐོན་བྱས་ཏེ་དེ་རྦད་དེ་ཁྱད་ཆོས་མང་ང་ཡོད་སོང་ཙང་དེ་རྦད་དེ་ཡལ་ག་བཟོ་དུས་འདི་རྦད་དེ་གང་ལྟར་ད་ཅིག་དམིགས་བསལ་གང་ལྟར་བཟོ་རོགས། དེ་འདྲ་སོང་ཙང་དེ་ཚོ་བཙོང་ཆོག་མེད་པ་ཙང་དེ་གི་ཚབ་ལ་འདི་H20ལབ་མཁན་ཅིག་ད་དེ་གི་ཚོང་གཉེར་ཁང་དེ་ཟེར་དེ་ཕར་རྒྱ་ནག་ལ་བཙོང་གི་འདུག་བ། ད་ཡིན་ན་ད་ལྟ་ཚེ་ལ་ཁྲོམ་སྲིད་གཞུང་ངོས་ནས་ཨ་ནི་H20དེ་དང་ད་བཙོང་ན་འགྲིག་གི་མི་འདུག་ལ། ག་རེ་ཟེར་ན་H20དེ་སྤྱིར་བཏང་ད་H100དང་བསྡུར་བ་ན་ཏོག་ཙམ་ད་སྐྱོ་བ་ཡོད་བ། ཏོག་ཙམ་ཡར་ཐོན་ཆུང་བ་ཡོད་བ་འདྲ། ད་གང་ལྟར་རྒྱ་ནག་ངོས་ནས་དེ་ཚོ་ཡང་གང་ལྟར་བེད་སྤྱོད་བྱས་རྗེས་འཕྲུལ་ཆས་ཀྱི་བཟོ་ར་ཡང་མ་གང་ལྟར་མིས་བཟོས་རིག་ནུས་ཞེད་སྣང་ཚ་བོ་དེ་ལ་བཟོ་ཡི་འདུག་ལབ་རེད། ད་དེ་དཔེར་ན་བཟོ་གི་དཔེར་ཅིག་དང་ད་ཁ་སང་དུ་ད་རྒྱ་ནག་གི་ངོས་ནས་ད་མིས་བཟོས་རིག་ནུས་ཌིབ་སིག་ལབ་མཁན་ཟེར་ཡིན་པ་རོ། ད་དེ་གི་མིས་བཟོས་རིག་ནུས་དེ་བཟོ་ཚར་རྗེས་ལ་རྒྱ་ནག་གི་ག་ད་བས་ད་ཅིག་འགྲེལ་བཤད་ག་རེ་རྒྱག་ཟེར་ན་འདི་གི་མིས་བཟོས་རིག་ནུས་བཟོ་ཡ་དེ་ལ་ཞེ་པོ་ཅིག་བས་ད་ཨ་རི་གི་ཚོང་གཉེར་ཁང་ཨེན་ཝི་ཌི་གི་ཟེར་རྒྱུ་ཡོད་ད་ཡར་ཐོན་ཆེ་བོ་དེ་རེད། ད་ཅིག་མ་ལག་བཟོ་རོགས་ཡང་མ་རྦད་དེ་གོང་ཆེ་བོ་ཆེ་བོ་ཡི་མ་ལག་བཟོ་གལ་དགོས་ཡ་མི་འདུག་ལ། དེ་ལས་ལྡོག་སྟེ་ཁོང་ཚོས་རྦད་དེ་སྤྱིར་བཏང་གི་མ་ལག་ཚོ་བེད་སྤྱོད་བཏང་ནས་བཟོས་ཡང་མ་ཁ་ཏེ་གོང་ཆུང་ཆུང་ཞེ་པོ་བཏང་ནས་འགྲོ་སོང་ཆུང་ཆུང་ཞེ་པོ་བཏང་ནས་བཟོས་ཡིན་ལབ་རོགས། དེ་འདྲ་སོང་ཙང་ད་ཨེན་ཝི་ཌི་ཟེར་རྒྱུ་གི་དེ་འདྲ་མ་ལག་H20དེ་ཡང་ད་ཁྱད་པར་བཟོ་ཡ་དེ་ཡང་ཁ་ཏེ་བས་རྒྱ་ནག་ལ་ཕན་ཞིག་ཐོགས་ཀྱི་འདུག་ཕན་ཐོགས་ཡ་ཙམ་མ་ཡིན་པ་རྦད་དེ་ཞེད་སྣང་ཚ་བོ་དེ་འདྲ་བཟོ་ཐུབ་འདུག་རོགས། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ད་དེ་ཡང་བཀག་གི་འདུག་ལབ། རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་དེ་ཚོ་ལ་ཨ་རྒྱ་གཉིས་ཀྱི་ཚོང་གི་དམག་དེ་ལ་བརྟེན་བྱས་ད་ཚོང་གཉེར་ཁང་ཁ་ཤས་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་རེད། རོ། ད་དེ་ཡང་སྤྱིར་བཏང་དེ་གི་ཚོང་གཉེར་ཁང་ལ་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཡོད་སྐབས་སུ་ད་གང་ལྟར་ཚོང་གཉེར་ཁང་དེ་གི་ད་ལམ་པ་གཞན་པ་ཅིག་མ་རྩ་རང་འདྲ་རོ། དེ་ག་རེ་ཟེར་ན་དེ་གི་ཚོང་གཉེར་ཁང་དེར་ཆ་མཚོན་པ་ན་རྒྱ་ནག་གི་ཁྲོམ་ར་དེ་དཔེ་གལ་ཆེ་ཆགས་ཀྱི་འདུག་ག་རེ་ཟེར་ན། ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དཔེར་ན་ཀམ་པ་ནི་སོ་རེམ་ཚོང་གཉེར་ཁང་གལ་ཆེ་དཔེར་ན་ཨ་ལི་བྷ་བྷ་ཅིག་རེད། ཨ་ནི་ད་ལྟ་ཊེན་སེན་ལབ་མཁན་ཅིག་ཨ་ནི་དེ་མཉམ་དུ་ཁ་ཟེར་བའི་ཌན་སི་ལབ་མཁན་ཚོ་ངོས་ནས་ཨ་ནི་ཨ་རི་ད་ལྟ་ཨ་རི་ཚོང་གཉེར་ཁང་ཙམ་ནི་དེ་གི་མ་ལག་དེ་མང་པོ་ཞིག་ཉོ་ཡི་འདུག་བ། ཨ་ནི་དེ་ཉོ་ཡ་ལ་དཔེར་ན་དེ་ཉོ་ཡ་གི་ཁྲིད་ནས་ཨ་ནི་ཨ་རིའི་ཚོང་གཉེར་ཁང་དེ་ལ་ད་ཕེ་ལོ་རེ་ལ་ཁ་ད་ཕེ་ད་ཅིག་ཡོང་འབབ་ག་ཚོད་ཟེར་ན་ཐེར་འབུམ་18་19དེ་ལ་ཡི་ལོ་རེད་བ། དེ་འདྲ་སོང་ཙང་དེ་འདྲའི་ཐེར་འབུམ་18་19ཅིག་ཧོབ་དེ་ཚོང་དམག་གི་ཁྲིད་ནས། ད་ཅིག་ཤོར་ར་ཡིན་ན་དེ་ཚོང་གཉེར་ཁང་དེ་གྱོང་ཤོར་ར་རོ། དེ་འདྲ་སོང་ཙང་དེ་གི་ཚོང་གཉེར་ཁང་ཡང་དེ་ད་ལམ་པ་གཞན་མ་རུ་བཙལ་ཡ་ཆེད་དུ་ད་ཕལ་ཆེར་ཁ་སང་ཚེས་17གི་ཉིན་སོགས་ལ་དེ་གི་ཚོང་གཉེར་ཁང་གི་ད་ཅིག་སྦྱིན་བདག་ཆེ་ཤོས་དེ་ད་ག་རེ་ཟེར་དེ་ད་ཁོ་རང་མིང་ལ་ཇན་སན་ཧོང་ལབ་མཁན་དེ་ད་རྒྱ་ནག་ནང་འགྲོ་འདུག་བ། བོད་ནང་འགྲོ་རྗེས་ད་རྒྱ་ནག་གི་དེ་རེད་ད་ཅིག་མཐོ་རིམ་གྱི་དམར་ཤོག་གི་འགོ་ཁྲིད་དམར་ཤོག་འགོ་ཁྲིད་ཙམ་མ་ཡིན་པ་ད་རྒྱ་ནག་གི་དེ་རེད་ད་ཅིག་ཚོང་པ་ཞོ་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་བ་ད་རྒྱ་ནག་གི་ནང་ལ་དེ་རེད་ད་ཅིག་མིས་བཟོས་རིག་ནུས་དེ་སྐད་གྲགས་ཆེ་བ་བཟོ་མཁན་ཌིབ་སིག་བཟོ་མཁན་ཡིན་དེ་རེད་སྦྱིན་བདག་ཏུ་ཐུག་ད་ཁོ་ཡིན་ཨ་ནི་ཐུག་གི་ཙམ་མ་ཡིན་པ་ག་ད་ཁོ་གི་ངོས་ནས་ཨ་ནི་རྒྱ་ནག་གི་ཚོང་པ་དང་གང་ལྟར་ཅིག་རྒྱ་ནག་གི་དེ་རེད་ད་ཅིག་ད་ཁྲོམ་ར་ལ་གང་ལྟར་བས་ཏིས་ཁོ་ཡིས་ད་ཁས་ལེན་བཟོ་རོགས་བྱས། ཁས་ལེན་ག་རེ་བྱས་ད་གང་ལྟར་ཨ་རི་གི་དེ་འདྲའི་གང་ལྟར་བས་ད་ཅིག་བཀག་འགོག་ཨ་རི་གཞུང་དེ་འདྲའི་གང་ལྟར་བཀག་འགོག་དང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་འགོག་རྐྱེན་བཟོ་ཡས་ཡིན་ན་གང་ལྟར་ཁོ་གི་དེ་གི་ཁྲིད་ནས་གང་ལྟར་ཅིག་ལམ་པ་གཞན་མ་བཙལ་བྱས་རྒྱ་ནག་ལ་མུ་མཐུད་གང་ལྟར་བཙོང་ཡས་དེ་འདྲའི་ཁས་ལེན་དང་བཅས་པའི་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་གི་ཚོང་གཉེར་ཁང་དེ་ངོས་ནས་གང་ལྟར་ད་ཅིག་ལམ་པ་གཞན་མ་འདྲ་བོ་བཙལ་ཡས་དེ་འདྲའི་ཐབས་ཤེས་ཅིག་བྱེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེ་ད་ཚོང་གཉེར་ཁང་དེ་གི་ནས་ཕར་ད་རྒྱ་ནག་ལ་བཙོང་ཡ་རྒྱ་ནག་ལ་ཅ་ལག་བཙོང་ཡ་ད་གང་ལྟར་དེ་གི་འབྲེལ་བའི་ཐོག་ནས་ད་ཁ་སང་དུ་དེ་རྙོག་དྲ་བྱུང་། རྙོག་དྲ་ག་བྱུང་ན་ད་དེ་ད་དེ་གི་ཚོང་གཉེར་ཁང་དེ་གི་ནས་རྡོག་རྡོག་གང་ལྟར་ཅིག་ཁ་ལོ་ད་གསང་བའི་ཐོག་ནས་ཨ་ནི་ཏིག་སི་ད་མ་ལག་ཤུགས་ཆེ་བོ་ཏིག་སི་མ་ལག་གལ་ཆེ་བོ་ལ་རྒྱ་ནག་བཙོང་། དེ་འདྲ་སོང་ཙང་རྒྱ་ནག་ངོས་ནས་མིས་བཟོས་རིག་ནུས་གལ་ཆེ་བོ་ཌིབ་སིག་ལབ་མཁན་ཟེར་བའི་དེ་འདྲ་ཡང་ཕེ་ཁ་སང་དུ་དྲི་བ་སླེབས་འདུག་བ། དྲི་བ་སླེབས་ཙམ་མ་ད་ཨ་རི་གི་གྲོས་ཚོགས་ངོས་ནས་ཁོ་ལ་དེ་འདྲ་ད་ཅིག་དྲི་བ་དེ་བཏང་ཡིན་དེ་འདྲ་གང་ལྟར་ཅིག་བཅར་འདྲི་དེ་འདྲ་བྱས་གནས་ཚུལ་དེ་སོང་བ་རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་འདི་གི་ཚོང་གཉེར་ཁང་དེ་ངོས་ནས་ད་ཅིག་མ་ལག་རྒྱ་ནག་ལ་བཙོང་ཡ་ད་གང་ལྟར་ད་རྒྱ་ནག་གཉིས་བར་ཚོང་རྒྱག་ཡ་དེ་ག་ནང་ཏིས་ཕེ་རྙོག་དྲ་འདྲ་བོ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེའི་ང་ཚོ་མཐའ་མ་ལ་ད་གནས་ཚུལ་ཅིག་ག་རེ་གོ་ད་དེ་ད་ད་ལྟ་ཚེ་ལ་ད་ཨ་རི་གཞུང་གི་ངོས་ནས་འདི་གི་ཚོང་གཉེར་ཁང་དེ་ངོས་ནས་དེར་ད་ཅིག་མ་ལག་ཕར་རྒྱ་ནག་བཙོང་ཡ་ཚོ་ལ་ད་ཅིག་ཆོག་མཆན་དགོས་ཡ་ཆོག་མཆན་དགོས་ཀྱི་ཡོད་ཡ་མ་གང་ལྟར་ཅིག་བཙོང་ཡ་ག་ལ་ད་ ད་ག་ད་བཀག་འགོག་འདྲ་ཞིག་རེད་བ། དེ་འདྲ་ལ་གཞིགས་བྱས་ཨ་ནི་དེ་གི་མ་ལག་དེ་མ་རག་ན་ཨ་ནི་དེ་གི་ཚབ་ལ་ག་ད་ད་ཅིག་རྒྱ་ནག་ལ་མ་ལག་ཞིག་དགོས་ཀྱི་རེད་བ། དེར་སོང་ད་དེ་གི་ཚབ་ལ་ཡང་དེ་ད་རྒྱ་ནག་ནང་ལ་ཡོད་རྒྱུ་དཔེར་ན་ད་ཅིག་དེ་ད་ཚོང་གཉེར་ཁང་ཀམ་པ་ནི་དེ་ད་ཧྭ་ཝེ་ལབ་མཁན་རེད་བ། ཁོང་ཚོ་ངོས་ནས་ཨ་ནི་དེ་ད་ད་ཅིག་དེ་ད་དེ་གི་ཚོང་གཉེར་ཁང་ཚོང་གཉེར་དེ་ད་H20་འདྲ་བོ་དེ་ད་ད་ཡང་དེའི་ཚབ་དེ་ད་བཟོ་དགོས་ཡང་དེ་འདྲ་གང་ད་བས་ད་གནས་ཚུལ་དེ་འདྲ་གང་ད་ཅིག་དེ་ད་ནས་ཟེར་བ་ནང་ད་གི་ད་དེ་འདྲ་བོ་ཡར་ཐོན་ཆོག་དེ་འདྲ་བོ་དེ་འདྲ་ད་ཅིག་ཁྱད་ཆོས་གཅིག་པ་གཅིག་རྐྱང་ཅིག་བཟོ་ཐུབ་ཡིན་དུང་ད་དང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་དེ་འདྲ་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་དེ་འདྲ་ཅིག་ཚོང་གི་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་དེ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ཁ་གསལ་དེ་དེ་བཞིན་ད་ཐེངས་ང་མཐའ་མ་དང་ད་ངའི་བརྙན་ཐུང་ཅིག་ང་རེ་བ་ཅིག་ག་རེ་ཞུ་ན་ད་ཁ་གསལ་དེ་ད་དེང་སང་ད་ངའི་ཉི་མ་གཅིག་ནང་ལ་ཨ་ནི་བརྙན་ཐུང་གཉིས་ཙམ་གང་ལྟར་ཅིག་བཟོས་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ངའི་བརྙན་ཐུང་གཉིས་ཟེར་བ་ནང་དེ་ད་ཡང་དེ་ལ་དེ་ལྟ་མཁན་མེད་ཡོད་བསམ། དེ་ལ་གང་ལྟར་དེ་ཁ་ལོ་ད་ཅིག་བརྙན་ཐུང་དུ་ཕར་ཅིག་ཞེ་དྲག་ཅིག་གང་ལྟར་ཅིག་འགྲོ་མ་ཐུབ་པ་ན་དེ་ཟེར་ནས་ཆོག་ཟེར་གལ་མི་འདུག་རོ། དེ་འདྲ་སོང་ཙང་ངའི་བརྙན་ཐུང་ལྟ་མཁན་ཚང་མ་ངོས་ནས་ཨ་ནི་ངའི་བརྙན་ཐུང་དུ་ཕར་ཚུར་ཁ་ལོ་ད་ཅིག་བརྒྱུད་སྐུར་གང་མང་བྱེད་ཐུབ་པའི་ཨ་ནི་དེ་ནི་ངས་ད་རེ་བ་འདྲ་བོ་ཅིག་ཞུ་ཡིན་རོ། འོ་ལགས་སོ། ད་ནི་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཁ་གསལ་དེ་ཡང་སང་ཉིན་ནང་བཞིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།